ང་གཉིས་འཇོག་གོ་ས་བོ་འདི་ཡིན་ན་ད་མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་གི་འཁྲུངས་ཡུལ་དང་ཁོང་རིག་གི་སྒྲུབ་གནས་གཡུ་ལོ་བཀོད་ཟེར་ས་བོ་དེ་རེད། གནས་འདི་ཡོད་ས་འདྲ་ཟེར་ན་འདི་ཨ་ཅག་གི་འོལ་ཁ་ཆུ་ཀླུང་གི་ཆུ་མ་ར་ཡར་ཀླུང་གཙང་པོའི་ནང་འབབ་ཁོ་ས་བོ་དེའི་ཟམ་གི་སྟེང་ནས་ཧ་ར་བ་བཞག་གི། ཧ་རི་ངོ་ཅི་ན་ད་ཕལ་ཆེར་སྤྱི་ལེ་ཟིག་ག་ལྔ་དྲུག་ཟིག་ག་འབྱར་དགོ་ཁ་རེད། འོ་དེ་ན་ཡོད་གི། གནས་འདི་སྲིད་འཛིན་ས་ཁོངས་ཀྱི་དབང་དུ་བཏང་ན་ཆུ་གསུམ་རྫོང་ནོར་བུ་ས་གྲོང་རྡལ་གྱི་ཁོངས་ན་ཡོད་གི། འོ་འདི་ད་མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་འཁྲུངས་ས་རེད། འདི་ནས་ཧ་ར་ཤར་བྱང་གི་ཕྱོགས་སུ་བལྟས་ན་ད་ལྷ་ཆེན་འོ་དེ་གོང་རྡལ་ཡོག་པ་ཡིན་མཇལ་ཐུབ་གི། ཡིན་ནའང་ད་ལྟ་སྤྲིན་གི་དེ་ནས་ཞལ་ངོ་སྒྲིབ་བསྡད་ཡོད་ཀ། མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་མཚོན་བརྗོད་བྱས་ན་བོད་ཀྱི་སྐྱེས་མ་ཚོའི་ཁྲོད་ནས་དེ་ནས་བསམ་བློ་བ་དང་མཁས་པ། དེ་ནས་སྒྲུབ་སྦྱོང་བ། ཉམས་ལེན་པ། གསར་གཏོད་པ། དེའི་མི་ཚད་ཀྱི་ལོ་ཙཱ་བ་ཆེན་པོ། ལོ་ཙཱ་བའི་ནང་ནས་ཡང་བོད་ཆོས་ཧ་ར་རྒྱ་གར་ར་བསྒྱུར་མཁན་དང་། ལྷག་པར་གྱི་ཁོང་རིག་གི་བསྒྱུར་བའི་འགྱུར་དེ་ཚོ་ལ་རྒྱ་གར་གྱི་མཁས་པ་རྣམས་ཀྱིས་ཡང་ཧ་ཅང་གི་གདེང་འཇོག་ཚད་མཐོན་པོ་གནང་སའི་དེ་འདྲའི་སྐྱེས་མ་རླབས་ཆེན་པོ་ར། འོ་ད་འདི་ནས་ཡར་ར་གཅིག་བལྟས་ན་ཡོད་ནའང་ཁོང་བ་ཟེར་གི་འཇོག་ག་ད་མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་གི་ཡབ་ཀྱི་གཞིས་ཀ་རེད་ཟེར། ལབ་ཀྱི་སྒྲོལ་མ་ཟེར་གོ་ནོ་ལབ་ཟེར་རྒྱུ་འདི་ས་ཆ་འདིའི་མྱིང་དང་དེ་ནས་གྲོང་བ་འདིའི་མྱིང་། འོ་དེ་འདྲ་ཡིན་ཁོ། ན་ཡང་ད་ལྟ་ནོར་བུ་ས་གྲོང་རྡལ་ཟེར་ཏེ། དེ་ད་ཆི་ཟེར་ཟེར་ན་ཁྱེད་ཀྱི་ལབ་ཟེར་རྒྱུ་དེ་ལོ་པུ་ས་ཟེར་གྱི་འདྲ་ཧ་ར་འགྱུར། དེ་སུ་ར་བོད་ཡིག་ག་གཅིག་བསྒྱུར་དུས་ད་ནོར་བུ་ས་ཟེར་བསྒྱུར་བཞག་ནོ་མ་གཏོགས་ཡིན་རྒྱུ་ལབ་གྲོང་རྡལ་དང་དེ་ནས་ལབ་འདིའི་གྲོང་ཚོ་དེ་མོ་ཟེར་དགོས་ས་རེད། ད་ལྟ་ང་ཚོ་འཇོག་གོ་ས་བོ་འདི་ན་ད་མ་གཅིག་ལབ་ཀྱི་སྒྲོལ་མའི་ཁོང་རིག་གི་ཐོག་མའི་ད་ཧ་ལམ་སྒྲུབ་པ་ཉམས་ལེན་སྐྱོན་ས་གི་གནས་ཁྱད་པར་ཅན་གཡུ་ལོ་བཀོད་པའི་ཞིང་ཟེར། མ་གཅིག་གི་སྒྲུབ་ཕུག་ཡང་ཟེར་གོ་གི། འདི་འདྲ་ཡིན་ན་ད་རེས་མ་གཅིག་འཁྲུངས་ས་ཁོང་རིག་གི་ལབ་གྲོང་ཚོ་ནས་ཡར་ར་ད་ཕལ་ཆེར་གོམ་པ་40་50་ཟིག་ག་མ་གཏོགས་འགྲོ་མི་དགོས་ནི་དེ་འདྲ་རེད། མ་གཅིག་ཁོང་མཚོན་བརྗོད་བྱས་ན་དུས་རབས་11་པའི་ནང་སྟེ་སྤྱི་ལོ་1855་གི་ལོ་འཁྲུངས་ཟིག་ག། དེ་ནས་ཆུང་བའི་དུས་སུ་ཕ་མ་སོགས་ཤི་སོང་ནོའི་སྟབས་ཀྱིས་ད་དཀའ་ངལ་མང་བོ་ཟིག་གི་གོ་རིམ་བརྒྱུད་བསྡད་ལས། དེ་ནས་ད་དམ་པའི་ཆོས་སྒོར་ཞུགས་པ་དང་དེ་ནས་ད་སློབ་སྦྱོང་ད་དེ་སོགས་མང་བོ་བྱས་བསྡད་ལས། དེ་ནས་ད་སྒྲུབ་པ་ཉམས་ལེན་ལ་རྩེ་གཅིག་ཏུ་གཞོལ་བསྡད་ལས་ད་དེར་བརྟེན་མཁས་པ་ཆེན་པོ་ཆགས་སོང་བ་དེ་འདྲ་ར། འདི་ད་མ་གཅིག་ཁོང་རིག་བཞུགས་ས་གི་ཕུག་པ་ངོ་མ་དེ་འདི་ཡིན་གོ་གི། ད་ཕུག་པ་གི་ཕྱི་སོ་དེ་ད་ལྟ་ལྷ་ཁང་གི་རྣམ་པ་བསྒྱུར་བཞག་གོ་ནི། ཕུག་པ་འདིའི་ནང་གི་ནང་རྟེན་གཙོ་བོ་ད་མ་གཅིག་ང་འདྲ་མའི་སྐུ་འདི་ཡིན། ང་འདྲ་མ་ཞེས་པའི་སྐུ་དེ་ད་གང་ས་གང་ན་ཡོད་ནི་དེ་འདྲ་ར། དེ་གཙོ་བོ་གང་རེད་ཟེར་ན་ད་སྐྱེས་བུ་དམ་པ་གང་དང་སུ་ཞིག་ཡིན་ན་ཁོང་བཞུགས་པའི་སྐབས་དེ་ལ་སྐུ་འདྲ་གཅིག་བཞེངས། སྐུ་འདྲ་དེར་སྐུ་དངོས་ཀྱིས་རབ་གནས་བྱས། དེའི་མི་ཚད་ཀྱི་སྐུ་འདྲ་བཞེངས་པ་བོའི་ལྷ་བཟོ་དེ་ཅིག་ཁྱད་དུ་འཕགས་པ་ཡིན་ན། ད་སྐུ་དེ་ཁོང་ཨ་ན་མ་ན་ཟིག་བཞེངས་ཐུབ་པའི་སྟབས་ཀྱིས་ད། འོ་ང་དང་འདྲ་བོ་འདུག་ཟེར་ད་དེ་ལྟའི་གསུང་བྱོན་པའི་སྟབས་ཀྱིས་ད་ང་འདྲ་མ་ང་འདྲ་མ་ཟེར་གྱི། འོ་ད་དེ་འདྲའི་མང་བོ་ཡོད་ཁ། ད་འདི་ཡིན་ན་ད་མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་དགུང་ལོ་25་དང་དགུང་ལོ་37་གི་སྐབས་ཀྱི་ཞབས་རྗེས་རེད། དེ་ནས་མ་གཅིག་ལབ་ཀྱི་སྒྲོལ་མ་ཁོང་རིག་གི་སྐུ་འདྲ་བཞེངས་སྟངས་དེ་ཡང་ཅིག་རྣམ་པ་སྣ་ཚོགས་ཟིག་ཡོད་གི་ཡོད་ཚོད་རེད་དེ། ད་འདི་ཡིན་ན་ད་མ་གཅིག་ཁོང་རིག་གི་ཅིག་ཐུགས་དགོངས་ནང་བཞིན་དུ་བཞེངས་པའི་ད་སྐུ་འདྲ་བྱིན་རླབས་ཅན་ཟིག་ཡིན་པར་དེ་འདྲ་གསུང་གོ་གི། འདིའི་ཕྱི་རོལ་དུ་བུད་བཏང་ངས་ཡང་སྟེང་ང་སོང་ན་ད་ཆག་ལོ་དགྲ་བཅོམ་པ་དང་ཆག་ལོ་ལོ་ཙཱ་བ། དེ་ནས་རྒྱ་གར་ཕ་དམ་པ་སོགས་སྐྱེས་བུ་དམ་པ་མང་བོ་ཞིག་གི་སྒྲུབ་ཕུག་ཡང་འདི་ནས་ཡར་ར་འཕྲེང་ལྟར་བསྒྲིགས་ནས་ཡོད་གི། དེ་དག་རེ་རེ་བཞིན་དུ་ག་ལེ་ཡིན་མཇལ་རྒྱུ་བོ་དེ་ཡིན་ན། ཨོ་རྣམ་པ་ལྷན་རྒྱས། ད་ལྟ་ང་ཚོ་ཡོད་ས་འདི་ཡིན་ན་ད་མ་གཅིག་ལྷ་ཁང་ཟེར་ན་མ་གཅིག་དགོན་ཟེར་ན། དེ་ནས་མ་གཅིག་གི་སྒྲུབ་ཁང་གཡུ་ལོ་བཀོད་གི་ཧ་ར་མདུན་ཕྱོགས་ས་གི་དེ་ཞིང་ཁ་ན་ཡོད། འདི་ནས་ཧ་ར་མཇལ་ན་འདི་མོ་ཟིག་རེད། དེ་ནས་འདིའི་འདི་རེད་སྒྲུབ་ཁང་གི་ད་གཡོན་ཕྱོགས་ན་དེ་ནས་སྒྲུབ་ཕུག་གལ་ཆེན་པོ་ཆགས་ཚུལ་གི་དེ་ང་ཚོས་རེ་རེ་བཞིན་དུ་གཅིག་མཇལ། དེ་ནས་ད་དགོན་པ་འདིའི་ལྷ་གཉེར་རྒན་བརྩོན་འགྲུས་སེང་གེས་གསུངས་པ་ལྟར་ན། དེ་ནས་སྒྲུབ་ཕུག་འདི་ད་འདི་གཡོན་ཕྱོགས་ནས་ཧ་ར་གཡས་ཕྱོགས་སུ་རེ་རེ་བཞིན་དུ་སོང་ན་འདི་ཆག་ལོ་དགྲ་བཅོམ་པ་དང་ཆག་ལོ་ལོ་ཙཱ་བ་དེ་རྣམ་པ་གཉིས་ཀྱི་སྒྲུབ་ཕུག་རེད། དེ་ནས་ཧ་ར་ཅུང་ཙམ་སོང་ན་ད་ཕ་དམ་པ་གི་སྒྲུབ་ཕུག་དེ་ཡོད་གི། རྒྱ་གར་ཕ་དམ་པ་རེབ་ཐང་གཉིས་ལ་འདི་ཕེབས་ནི་རེད་ཟེར། རེབ་ཐང་གཉིས་བོ་ཕུག་པ་འདིའི་ནང་ན་བཞུགས་མྱོང་ནི་དེ་མོ་གི་ཕུག་པ་བྱིན་རླབས་ཅན་གོ་གི། དེ་ནས་ཕ་དམ་པ་གི་ཕུག་པ་གི་སྟེང་ང་ཡར་ར་སོང་ན་ད་ཡུལ་ན་ཕུག་པ་ཟིག་ཡོད་ནོ་ཀ་ད་རྒོད་ཚང་བ་མགོན་པོ་རྡོ་རྗེ་ཁོང་རིག་གི་སྒྲུབ་ཕུག་རེད། དེ་ནས་འདིའི་ཟུར་ན་འདི་མོ་བུ་ག་ཟིག་ཡོད་གི། འདིའི་བུ་ག་འདི་ད་ཅིག་གཏམ་རྒྱུད་ངོ་མཚར་བ་ཟིག་ན། དེ་ནས་ད་སྐབས་དེ་ཅིག་མ་གཅིག་ལབ་སྒྲོན་ཡིན་ན་ཆོག་གི། ཁོང་རིག་གི་བླ་མ་གྲྭ་བ་མངོན་ཤེས་ཡིན་ན་རེད། ཁོང་རྣམ་པ་ཚང་མ་དེ་ནས་སྨན་པ་ཆེན་པོ་ར་ཡིན་ན་ཡང་སྨན་པ་གིས་སྨན་བཅོས་མི་ཐུབ་པའི་ནད་པ་དེ་ཚོ་ཚང་མ་ད་འདིའི་བྲག་ཕུག་ཧར་ཀ་ནང་ནས་འཛུལ་བཞག་ཡིན། ཟུར་ཀ་འདི་ནས་བུད་བཞག་ན་ད་ནད་དྲག་འགྱོ་རྒྱུ་དེ་མོ་གི་ནད་ཡ་མཚན་པ་ཡོད་ནི་དེ་མོ་ཡིན་གོ། བུ་ག་ཧར་ཀ་མ་བོའི་ནང་ནས་བུད་བཞག་ཡིན། དེ་ནས་ཟུར་ཀ་མ་བོའི་ནང་ནས་མ་ར་འབབ་ས་གི་ཐང་འདི་ཧ་ལས་པ་རྩ་ཆེན་པོ་བརྩི་ནི། ད་མ་གཅིག་ཁོང་རིག་གི་བླ་མ་དེ་ནས་ཕ་དམ་པ་དང་གྲྭ་བ་མངོན་ཤེས་རྣམ་པ་གསུམ་པོའི་སྨན་འདེབས་ས་རེད། དེ་ནས་ད་ལྟ་བཞག་འདིའི་སྒ་བཞག་བཞག་ས་བོ་འདི་དེ་ད་གནའ་སྔ་མོ་ཕུག་པ་ཡོད་ནི་རེད་དེ། ད་ལྟ་ཕུག་པ་ཉམས་སོང་ནི་རེད། འདིའི་ནང་རྗེ་རིན་པོ་ཆེ་ཡང་ཕེབས་ནས་བཞུགས་མྱོང་བ་བཤད་གོ། འདིའི་ཡང་སྟེང་གི་ཕུག་པ་དེ་ཚོ་འཇའ་བཞག་གི་དེ་ནས་མར་ར་འཁོར་རེ་སོང་ན་ལོག་པ་གཡོན་ཕྱོགས་ས་ན། དེ་ནས་ད་སྐུ་གདུང་ལྷ་ཁང་བཟོ་གི། སྐུ་གདུང་ལྷ་ཁང་འདི་ཡིན་ན། ཁ་བའི་ལྗོངས་ཀྱི་སྐྱེས་མ་རླབས་ཆེན་མོ། དེ་ནས་ད་མ་གཅིག་ལབ་ཀྱི་སྒྲོན་མ་ཁོང་རིགས་ད་དགུང་ལོ་99འི་རིང་ང་ད་ཟབ་མོ་སྤྱོད་སོགས་ད་ཉམས་ལེན་དུ་མ་ཞིག་ལ་འབད་པ་བྱས་ཏེ། དེ་ནས་ད་སྤྱི་ལོ་1853ལོ་ད་གནས་འདི་ནས་སྐུ་མྱ་ངན་ལས་འདས། དེ་ནས་ད་སྐུ་གདུང་ཡང་གནས་དེ་ཀ་རང་དུ་བཞུགས། དེའི་མི་ཚད་ཀི་ད་ལྟ་ལྷ་ཁང་ནང་དུ་ད་མ་གཅིག་གི་སྐུ་འདྲ་ཧ་ཅང་གི་བྱོན་ལེགས་པ་སྟོང་སྐུ་ཟིག་བཞུགས་ཡོད་ནི། འོ་དེ་མོ་རེད། ནི་འདི་ནས་མར་ར་ད་གོམ་པ་ཟིག་ག་ད་ཧ་ལམ་40་50ཟིག་སོང་ན་མ་གཅིག་གི་སྒྲུབ་ཆུ་ཟིག་སྒྲུབ་ཆུ་ཡ་མཚན་པ་ཟིག་གོ་གི། ང་ཚོ་དེ་གཅིག་འཇོ། འོ་མ་གཅིག་གི་སྒྲུབ་ཆུ་འདི་འདི་ནས་རང་གི་འཐུང་ན་དེ་ནས་རང་གི་ཡུལ་ལ་ཁྱེར་ན་དེ་ནས་ཚེ་རིང་བ་དང་ནད་མེད་པ་སོགས་ཀྱི་དངོས་གྲུབ་ཡོད་པའི་དེ་མོ་གསུང་རྒྱུན་ཡོད་གོ། ལབ་གྲོང་རྡལ་གི་མར་གཤམ་དུ་ན་ད་གནའ་བ་སྔ་མོ་གི་སྒྲུབ་ཕུག་ཁ་ཤས་ཡོད་གི། ང་ཚོ་དེ་གཅིག་འཇོ། འོ་ད་འདི་རེད་སྒྲུབ་ཕུག་འདིའི་སྒྲུབ་ཕུག་འོག་མ་གཉིས་ཀ་ཡིན་ན་ད་ཆག་ལོ་དགྲ་བཅོམ་པ་དང་ཆག་ལོ་ལོ་ཙཱ་བ་གཉིས་ཀྱིས་བཞུགས་ནས། དེ་ནས་ཡོད་ན་སྒྲུབ་ཁང་གྲུ་བཞི་མ་ཟིག་ནོ་ཀ་ད་མ་གཅིག་ཆུང་ཆུང་འདི་ད་ཧ་མ་གཉིས་ཀ་ཁ་སོང་ངས་ད་མང་ཆེ་བ་སྒྲུབ་ཁང་འདིའི་ནང་བཞུགས་ནི་རེད། དེའི་ཟུར་ན་སྒྲུབ་ཁང་ཆུང་ཆུང་ཟིག་ནོ་དེའི་ནང་ང་ད་རྒྱ་གར་ཕ་དམ་པ་བཞུགས་ནི་རེད། ད་འདི་དང་འདི་ལྟ་བུའི་སྒྲུབ་ཕུག་དེ་སོགས་གཅིག་མཇལ་ཡས་ཡོང་ན་ད་སྔོན་གྱི་བཀའ་གདམས་ཀྱི་སྐྱེས་བུ་དམ་པ་དེ་ཚོ་གི་ད་ཉམས་ལེན་གྱི་གཙོ་བོ་སྟེ་གཏད་པ་བཞི་ཟེར། བློ་ཕུགས་ཆོས་ལ་གཏད། ཆོས་ཕུགས་སྤྲང་ལ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་བྲག་ཁུང་སྐམ་པོ་ལ་གཏད་ཟེར། ད་གཏད་པ་བཞི་གི་ཉམས་ལེན་དེ་ཚོ་སེམས་ལ་ཅིག་ལྷང་ངེར་ཤར་ཡོང་ནས། འོ་དེ་འདྲ་ར། འོ་མ་གཅིག་དང་འབྲེལ་བའི་གནས་འདི་ཚོ་ད་སྲིད་འཛིན་ས་ཁོངས་ཀྱི་དབང་དུ་བྱས་ན་ལྷོ་ཁ་ཆུ་གསུམ་རྫོང་དེ་ནས་ནོར་བུ་ས་གྲོང་རྡལ་ལབ་གྲོང་རྡལ་གྱི་གཡས་གཡོན་ན་ཡོང་ནས་དེ་འདྲ་རེད།